Voice of America ཨ་རིའི་རྒྱང་སྲིང་ཁང་གི་གཞིས་བྱེས་བོད་མི་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་ད་ལྟ་བོད་ལ་རེས་གཟའ་པ་སངས་དགོང་དྲོར་བརྙན་འཕྲིན་དང་རླུང་འཕྲིན་གཉིས་ཐད་ནས་རྒྱང་སྲིང་ཞུས་པའི་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་ཞིག་འགོ་འཛུགས་ཞུ་གི་ཡིན། གསར་འགྱུར་ཕྱོགས་བསྡུས་འདིའི་ནང་ལ་སྙན་སྒྲོན་ཞུ་རྒྱུ་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་ལ་ཆིབས་བསྒྱུར་ཞབས་སོར་བདེ་བར་འཁོད་གནང་གྲུབ་པ་དང་། ཆོས་སྡེ་ཆེན་པོ་བླ་རུང་སྒར་ནས་རྒྱ་ནག་གཞུང་གིས་ཡང་བསྐྱར་བཙུན་མ་100་སྐོར་ཁ་ཤས་ཕྱིར་འབུད་བཏང་པ། ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཁེ་རི་གིས་ཨི་ཟི་རེལ་དང་ཕ་ལི་སི་ཐན་གྱི་གནས་སྟངས་དང་དཀའ་ངལ་སེལ་ཐབས་ཀྱི་སྐོར་ལ་གསུང་བཤད་གནང་པ་སོགས། བོད་དང་འཛམ་གླིང་གི་གཟའ་འཁོར་འདིའི་སྐབས་ཀྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་དུ་ཞབས་སོར་བདེ་བར་འཁོད་གྲུབ་པ་དང་། ཕྱི་ལོ་2016ཕྱི་ཟླ་12ཀྱི་ཚེས་28ཀྱི་སྔ་དྲོར་༸གོང་ས་མཆོག་ལྡི་ལི་ནས་པཊ་ནའི་གནམ་ཐང་དུ་ཞབས་སོར་འཁོད་པ་དང་། མངའ་སྡེ་བི་ཧར་གྱི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ནི་ཏིཤ་ཀུ་མར་མཆོག་དང་བཅས་པ་དེ་ཁུལ་གྱི་དཔོན་རིགས་ཁག་ཅིག་ཕེབས་བསུར་བཅར་གནང་འདུག། སྤྱི་ཁྱབ་ནི་ཏིཤ་ཀུ་མར་མཆོག་གིས་༸གོང་ས་མཆོག་པཊ་ནར་ནང་པའི་གནས་ཤིག་ལ་གདན་འདྲེན་ཞུས་ཏེ། སྣང་གསལ་ཞལ་ལྕེ་དང་རྩི་ཤིང་བཏབ་གནང་པ་སོགས་ཀྱི་ངང་རབ་གནས་བྱིན་རླབས་ཞུས། ཉིན་གུང་སྤྱི་ཁྱབ་བློན་ཆེན་གྱི་བཞུགས་གནས་སུ་གདན་འདྲེན་ཞུས་ཏེ་ལྗགས་སྨིན་འདེགས་འབུལ་ཞུས་ཤིང་ཕེབས་སྐྱེལ་ལ་གནམ་ཐང་དུ་བཅར་གནང་འདུག། ཕྱི་དྲོ་༸གོང་ས་མཆོག་ག་ཡ་གི་གནམ་ཐང་དུ་ཞབས་སོར་འཁོད་གནང་མཛད་སྐབས། ག་ཡ་གི་རྫོང་དཔོན་དང་སྤྱི་བདེ་ཉེན་རྟོག་པའི་སྤྱི་ཁྱབ་ལ་སོགས་པའི་ཁུལ་གྱི་རྒྱ་གར་གྱི་དཔོན་རིགས་ཁག་ཅིག་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་དང་དུས་འཁོར་དབང་ཆེན་གྲ་སྒྲིག་ཚོགས་ཆུང་བཅས་པ་ཕེབས་བསུར་བཅར་གནང་འདུག། ༸གོང་ས་མཆོག་རྡོ་རྗེ་གདན་དུ་ཆིབས་བསྒྱུར་ཞབས་སོར་འཁོད་སྐབས་བོད་འབངས་དང་འཛམ་གླིང་ཕྱོགས་མཐའ་གང་ས་ནས་བཅར་བའི་མི་མང་གིས་ཕེབས་ལམ་གྱི་གཡས་གཡོན་ལ་ངང་སྒུག་ཞུས་ཏེ། སྤྲོ་སེམས་རབ་ཏུ་འཁོལ་བའི་ངང་ཞལ་མཇལ་ཞུས་ཤིང་རྣམ་རྒྱལ་གྲྭ་ཚང་གིས་དེང་སྐབས་འཛིན་སྐྱོང་གནང་བའི་1959འི་གོང་ནས་ཡོད་པ་བོད་པའི་དགོན་པ་རྙིང་པ་དགའ་ལྡན་འཕེལ་རྒྱས་གླིང་གི་ཕོ་བྲང་ལ་ཞབས་སོར་བདེ་བར་འཁོད། ཕྱི་ཚེས་29འི་ཉིན་རྡོ་རྗེ་གདན་གྱི་མཆོད་རྟེན་རིན་པོ་ཆེར་གནས་གཟིགས་ལ་ཆིབས་བསྒྱུར་གནང་ཞིང་རྟེན་གྱི་གཙོ་བོ་སྟོན་པ་རིན་པོ་ཆེ་ལ་ཞལ་མཇལ་ཐུགས་སྨོན་མཛད་གནང་འདུག། ད་དུང་ཇི་ལྟར་གསོལ་འདེབས་ཞུས་པ་ལྟར་ཐུགས་བརྩེ་ཆེན་པོའི་ངང་ལ་བོད་ནས་བཅར་བའི་བོད་རིགས་སྤུན་ཟླ་རྣམས་ལ་མཇལ་ཁ་དང་བླང་དོར་བཀའ་སློབ་གནང་བཞིན་པ་རེད་འདུག། པཊ་ན་ནི་རྡོ་རྗེ་གདན་ཁོངས་སུ་གཏོགས་པའི་མངའ་སྡེ་བི་ཧར་གྱི་རྒྱལ་ས་རེད། པཊ་ན་ནི་རྡོ་རྗེ་གདན་ནས་ཕེབས་འགྲོ་ནང་ལ་ཆུ་ཚོད་3དང་ཕྱེད་ཀ་ཙམ་གྱི་ས་ཐག་ལ་ཡོད་པ་དང་། རྡོ་རྗེ་གདན་ལ་གནམ་ཐང་ཉེ་ཤོས་ནི་ཕེབས་འགྲོ་ནང་ལ་ཆུ་ཚོད་ཕྱེད་ཀ་ཙམ་གྱི་ས་ཐག་ལ་ག་ཡ་གི་གནམ་ཐང་ཡོད་པ་རེད། ཡང་དུས་འཁོར་དབང་ཆེན་གྱི་སྐབས་ལ་རྡོ་རྗེ་གདན་དུ་གནམ་གཤིས་ནི་ཨེ་ཁོ་ལས་ཁུངས་ཀྱི་སྔོན་བརྡ་གཞིར་བཟུང་བྱས་ན། ཚ་གྲང་མཐོ་ཤོས་དེ་ཧྥ་རན་ཧའིཊ་76ཙམ་དང་དམའ་ཤོས་47ཙམ་ལ་གནས་རྒྱུ་དང་། ཡ་མཚན་ཞིག་ལ། ཕྱི་ཟླ་དང་པོའི་ཚེས་པ་2ཀྱི་ཉིན་མོ་དབང་ཆེན་དབུ་ཚུགས་པའི་ཉིན་ཏེ་དུས་འཁོར་གྱི་ས་ཆོག་གི་ཉིན་གཅིག་པུར་ཆར་པ་གཏོང་ཉེན་གྱི་སྔོན་བརྡ་འདུག། གསེར་རྟ་བླ་རུང་སྒར་གྱི་ཆོས་སྡེ་ཆུང་དུ་གཏོང་དགོས་ཞེས་རྒྱ་ནག་གཞུང་གིས་བཙན་བཀའ་བཏང་པ་ནས་བཟུང་། དེ་རུ་དགེ་འདུན་པ་དང་བཙུན་མ་རྣམས་ཀྱི་ཆོས་ཀྱི་ཉམས་ལེན་དང་སློབ་གཉེར་ལ་བར་ཆད་ཅི་ཆེ་འཕྲད་པ་དང་། དགེ་འདུན་པ་དང་བཙུན་མ་མང་པོ་ཞིག་བླ་རུང་སྒར་ནས་ཕྱིར་ལོག་བཏང་པའི་སྐབས་འདིར་ཉེ་ཆར་བཙུན་མ་བརྒྱ་ཕྲག་ཁ་ཤས་ཤིག་ཕྱིར་ལོག་བཏང་པའི་སྐབས་ལ་ཧ་ཅང་གི་ཐུགས་སྐྱོ་བའི་གནས་སྟངས་བྱུང་བ་ཚེ་རིང་སྐྱིད་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་གཞུང་གིས་ཉེ་བའི་ཆར་ཟླ་བ་ཁ་ཤས་ཀྱི་རིང་ལ་གསེར་རྟ་བླ་རུང་སྒར་གྱི་གྲྭ་བཙུན་དང་སྡོད་ཤག་གི་ཁ་གྲངས་ཇེ་ཉུང་དུ་གཏོང་རྒྱུ་གི་སྲིད་ཇུས་དངོས་སུ་འགོ་བཙུགས་པ་ནས། ཕྱོགས་མཐའི་གྲྭ་བཙུན་མང་པོ་བཙན་གྱིས་བླ་རུང་སྒར་ནས་ཕྱིར་ལོག་བཏང་ཡོད་ལ། ད་ལྟ་ད་དུང་ཡིན་ན་ཡང་གྲྭ་བཙུན་ཕྱིར་ལོག་གཏོང་བའི་སྲིད་ཇུས་མུ་མཐུད་ནས་ལག་ལེན་བསྟར་བཞིན་ཡོད་འདུག། དེ་ཡང་ཕྱི་ཟླ་12པ་གི་ཚེས་24གི་ཉིན་ལ་མགོ་ལོག་པད་མ་རྫོང་སྲིད་གཞུང་གིས་གོ་སྒྲིག་བྱས་པའི་སྤྱི་སྤྱོད་རླངས་འཁོར་བདུན་ཙམ་བླ་རུང་སྒར་དུ་ཐོན་ཏེ། མགོ་ལོག་གི་ཕྱོགས་ཀྱི་བཙུན་མ་390ཙམ་སྐྱེལ་འདྲེན་བྱེད་བཞིན་པ་མཐོང་རྒྱུ་ཡོད། བརྙན་པར་འདི་ནི་ཚེས་24གི་ཉིན་ལ་གསེར་རྟ་བླ་རུང་སྒར་དུ་ཡོད་པའི་མགོ་ལོག་གི་ཕྱོགས་ནས་སློབ་གཉེར་ལ་ཕེབས་མཁན་བཙུན་མ་390ཙམ་ཕྱིར་རང་ཡུལ་དུ་ལོག་དགོས་པའི་བཙན་པོའི་བཀའ་བཀོད་ཀྱི་འོག་ནས་བཙུན་མ་གཉིས་དྲན་པ་འཐོར་ཞིང་དབུགས་འཚང་བའི་གནས་སྟངས་ལ། འཁྲིས་ཀྱི་བཙུན་མ་ཚོས་མྱུར་སྐྱོབ་བྱེད་བཞིན་པ་རེད་འདུག། ཚེས་24གི་ཉིན་ལ་མགོ་ལོག་གི་ཕྱོགས་ཀྱི་བཙུན་མ་རྣམས་ཕྱིར་ལོག་གཏོང་བའི་སྐབས། བརྙན་དང་པར་བཅས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་སྤྲོད་པ་ཞིག་གིས་མཁོ་སྤྲོད་བྱས་དོན་ལྟར་ན། སྤྱིར་མགོ་ལོག་གི་ཕྱོགས་ཀྱི་དགེ་འདུན་པ་500ལྷག་ཉེ་བའི་ཆར་ཕྱིར་ལོག་བཏང་ཟིན་པ་རེད་འདུག། གྲྭ་ཤག་བཤིག་པའི་བཙུན་མ་མང་པོ་ཅིག་རྒྱ་ནག་གཞུང་གིས་བླ་རུང་སྒར་གྱི་ཐག་ཉེ་ལ་གནས་སྐབས་སྡོད་ཁང་བཟོས་ཡོད་ས་དེ་ལ་སྤོར་དུ་བཅུག་ཡོད་པ་ལས། ཚེས་24གི་ཉིན་མགོ་ལོག་པད་མ་རྫོང་སྲིད་གཞུང་གི་གོ་སྒྲིག་གི་འོག་ནས་སྤྱི་སྤྱོད་རླངས་འཁོར་བདུན་ཙམ་འབྱོར་ཏེ་བཙུན་མ་རྣམས་མི་འདོད་བཞིན་སྐྱེལ་འདྲེན་བྱས་སོང་ལ། སྐབས་དེར་ཆོས་གྲོགས་ཕན་ཚུན་སྐྱོ་གདུང་གིས་མནར་བའི་ངུ་སྐད་འདོན་བཞིན་པ་ཡང་བཤད་སོང་། བཙུན་མ་དེ་རྣམས་ཕྱིར་རང་ཡུལ་དུ་ལོག་པའི་རྗེས་བཙུན་མའི་དགོན་པ་ཡོད་མེད་དང་བཙུན་དགོན་དུ་ཆོས་ཞུགས་བྱ་ཆོག་མིན་སོགས་ཀྱི་སྐོར་ནས་ཁ་གསལ་ཤེས་རྟོགས་ཐུབ་ཀྱི་མེད་པ་རེད། གནས་ཚུལ་འགྲེལ་བརྗོད་པས་བཤད་ན། བོད་ཀྱི་ས་ཁུལ་གཞན་ཁག་ལ་ཕྱིར་ལོག་བཏང་ཚར་བ་གི་བཙུན་མ་གཞན་ལྟར་རྒྱ་སྐྱེད་ཆེད་ཆེད་ཀྱི་སློབ་གསོ་སྤྲོད་ངེས་པ་ཚོད་དཔག་བྱེད་ཀྱི་འདུག། སྤྱི་ཟླ་བདུན་པའི་ནང་ནས་བཟུང་གསེར་རྟ་བླ་རུང་སྒར་གྱི་གྲྭ་ཤག་ཇེ་ཉུང་གཏོང་རྒྱུ་དངོས་སུ་འགོ་འཛུགས་ཀྱིས། ད་ལྟའི་བར་བླ་རུང་སྒར་ནས་གྲྭ་ཤག་1500བཤིག་པ་དང་། ཡང་དབུས་གཙང་དང་སྐྱེ་རྒུ་མདོ། རྔ་བ། དཀར་མཛེས། མགོ་ལོག་བཅས་ཀྱི་གྲྭ་བཙུན་3500ལྷག་ཕྱིར་ལོག་བཏང་ཟིན་པ་རེད་འདུག། ད་ལྟ་ད་དུང་ཕྱིར་ལོག་དགོས་པའི་གྲྭ་བཙུན་མང་པོ་ཞིག་བླ་རུང་སྒར་གྱི་ཐོག་ཉིན་ལ་རྒྱ་ནག་གཞུང་གི་གནས་སྐབས་སྡོད་ཁང་བཟོས་ཡོད་ས་དེ་ལ་སྤོར་དུ་བཅུག་ཡོད་པ་རེད་འདུག་ཡང་འདི་ག་རླུང་འཕྲིན་ཁང་གིས་སྔ་ཕྱིར་གློག་བརྙན་འཕྲིན་དང་དྲ་ལམ་སོགས་སུ་གནས་ཚུལ་རྒྱང་སྲིང་བྱས་མྱོང་བ་ལྟར། བླ་རུང་སྒར་ནས་ཕྱོགས་མཐའི་གྲྭ་བཙུན་རྣམས་བཙན་གྱིས་ཕྱིར་འབུད་བཏང་བ་དང་། ཕྱིར་ལོག་བཏང་ཟིན་པ་གི་བཙུན་མ་ཚོར་ཟླ་བ་ཁ་ཤས་ཀྱི་རིང་ལ་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་སྤྲད་དེ། བཙུན་མ་ཚོར་རྒྱ་ནག་དམར་ཤོག་གཞུང་གི་དམར་པོའི་དམག་གི་དམག་ལྭ་གྱོན་དུ་བཅུག་སྟེ། རྒྱ་རིགས་དང་བོད་རིགས་ཨ་མ་གཅིག་གི་བུ་མོ་ཡིན་ལ་སོགས་པའི་ཆབ་སྲིད་ཀྱི་གླུ་གཞས་གཏོང་དུ་འཇུག་བཞིན་པ། ཡང་བཙུན་མ་ཚོ་ལ་སྟོན་པའི་ན་བཟའ་གྱོན་དུ་བཅུག་སྟེ། རྒྱ་ནག་གཞུང་འབྲེལ་གྱི་དཔོན་རིགས་ཚོ་ལ་གར་སྟེགས་སྟེང་དུ་དེང་རབས་ཀྱི་ཞབས་བྲོ་འཁྲབ་ཏུ་བཅུག་པ། ཆབ་སྲིད་སློབ་གསོ་སྤྲད་པ་ལ་གྲུབ་འབྲས་ཆེན་པོ་ཐོབ་ཚུལ་གྱི་མཛད་སྒོ་འཚོགས་པ་སོགས་བརྙན་པར་དང་སྒྲ་བཅས་བདེན་དཔང་དང་བཅས་ཏེ་མཐོང་རྒྱུ་ཡོད་པ་རེད། བོད་ཀྱི་ས་ཁུལ་མང་པོའི་ནང་དུ་བཙུན་མའི་དགོན་པ་ཧ་ཅང་ཉུང་བ་ཡོད་པ་ལས། ས་གནས་གཞན་གྱི་བཙུན་མ་རྣམས་གསེར་རྟ་བླ་རུང་སྒར་དུ་ཕེབས་ཏེ་སློབ་གཉེར་གནང་བཞིན་ཡོད་འདུག་ལ། གསེར་རྟ་བླ་རུང་སྒར་ནི་བོད་ཀྱི་ས་ཁུལ་གང་ས་ནས་ཕེབས་པའི་བཙུན་མའི་ཁ་གྲངས་མང་ཤོས་ཀྱི་བསྟི་གནས་ཤིག་ཡིན་པ་རེད། ལས་ཁུར་འཁྱུར་ལ་ཉེ་བ་ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཁེ་རི་ཡིས་ཨི་ཟི་རེལ་དང་ཕ་ལེ་སི་ཐན་གྱི་དཀའ་རྙོག་གི་ཐད་ལ་གཟའ་ལྷག་པའི་ཉིན་མོར་གསུང་བཤད་ཞིག་གནང་སྟེ། དེ་ཁུལ་དུ་རྒྱལ་ཁབ་གཉིས་བཟོས་ཏེ་ཞི་བདེ་མཉམ་གནས་ཡོང་ཐབས་དེ་གཏོར་ཉེན་གྱི་ཉེན་ཁ་ཡོད་པ་དང་། རྒྱལ་ཁབ་གཅིག་རང་བཟོ་རྒྱུ་དེ་ཡིས་ཨི་ཟི་རེལ་ལའང་ཁེ་ཕན་མེད་པ་ཞིག་ཡིན་པ་གསུངས་གནང་ཡོད་པ་རེད། ཝེསྟ་བྷེང་ཟེར་བ་དང་གྲོང་ཁྱེར་ཇེ་རུ་སི་ལེམ་གྱི་ཤར་རྒྱུད་ཟེར་བའི་ས་ཆའི་སྟེང་ལ་ཨི་ཟི་རེལ་གྱི་གཞིས་ཆགས་རྒྱ་སྐྱེད་གཏོང་དོན་དེར་རྒྱབ་སྐྱོར་བྱེད་མཁན་ཚོས། ཨི་ཟི་རེལ་གྱི་ཕུགས་ཀྱི་བཟོ་ལྟ་ད་ལྟ་ནས་བཀོད་བཞིན་པ་རེད་ཞེས་ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཁེ་རི་གིས་གསུངས་པ་རེད། དེ་ཡང་ཨི་ཟི་རེལ་ཆེན་པོ་ཞེས་པ་ཞིག་བཟོ་འདོད་བྱེད་ཀྱི་ཡོད་པ་དང་། དེ་ལྟར་ནས་ཞི་བདེ་ནམ་ཡང་འགྲུབ་ཐུབ་ཉེན་མེད་པ་གསུངས་འདུག། There are a similar number of Jews and Palestinians living between the Jordan ཇོར་ཌན་གཙང་པོ་དང་མེ་ཌི་ཊེ་རི་ཡན་རྒྱ་མཚོ་གཉིས་ཀྱི་དབར་གྱི་ས་གནས་དེ་རུ་སྡོད་མཁན་ཡ་ཧུ་དི་ཇིའུ་དང་པ་ལི་སི་ཐན་གཉིས་ཀྱི་མི་འབོར་མང་ཉུང་འདྲ་པོ་འདྲ་པོ་རེད། ཁོང་ཚོ་ལ་གདམ་ག་གཅིག་ཡོད་རེད། ཡང་ན་མཉམ་དུ་རྒྱལ་ཁབ་གཅིག་གི་ཁོངས་སུ་བྱས་སྡོད་རྒྱུ་དང་། དེ་མིན་རྒྱལ་ཁབ་གཉིས་བཟོས་ཏེ་ལོགས་ཀ་བྱ་རྒྱུ་དེ་རེད། རྒྱལ་ཁབ་གཅིག་རང་བྱ་རྒྱུ་ཡིན་ན་ཨི་སི་རེལ་ཡང་ན་ཡ་ཧུ་དིའི་རྒྱལ་ཁབ་ལ་འགྱུར་རྒྱུ་དེ་རེད། དེ་མིན་མང་གཙོ་ཅན་ཞིག་ལ་འགྱུར་དགོས་ཆགས་ཀྱི་རེད། ཁྱད་ཆོས་དེ་གཉིས་ཀ་ལྷན་ཅིག་ལ་ཡོང་གི་མ་རེད། དེ་ནམ་ཡང་ཞི་བདེ་ལྡན་པ་ཞིག་ཡོང་གི་མ་རེད། Israel can either be Jewish or democratic. It cannot be both. ཨི་སི་རེལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུས་སྲིད་བློན་ལ་བསྐྱར་དུ་འོས་འདེམས་ཡོང་བར་2015ལོར་ལས་འགུལ་སྤེལ་བའི་སྐབས་སུ་སྨྲ་བརྗོད་ཀྱི་ནང་ལ། ཁོང་གི་སྲིད་དབང་གི་དུས་རིང་ལ་ཕ་ལེ་སི་ཐན་ཞེས་པའི་རྒྱལ་ཁབ་ཞིག་གི་རྩ་བ་གཏན་ནས་མི་ཡོང་བ་བྱ་རྒྱུའི་དམ་བཅའ་བསྒྲགས་ཡོད་པ་རེད། ཨ་རིའི་འདེམས་ཐོན་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་གྱི་འོས་བསྡུའི་ལས་འགུལ་གྱི་སྐབས་ཀྱི་སྨྲ་བརྗོད་ཀྱི་ནང་ལ། ཁོང་གིས་ཨ་རིའི་སྲིད་འཛིན་གྱི་འགན་དབང་བཞེས་པའི་རྗེས་ལ་ཨི་སི་རེལ་ལ་རྒྱབ་སྐྱོར་གཡོ་བ་མེད་པ་གནང་རྒྱུ་ཡིན་སྐོར་ཡང་གསུངས་ཡོད་པ་རེད། ཕྱི་སྲིད་དྲུང་ཆེ་ཁེ་རི་གིས་ཁ་ས་གསུངས་པར། ཨ་རིས་ཨི་སི་རེལ་ལ་རྒྱབ་སྐྱོར་གནང་བ་དེ་འདྲ་རྒྱལ་ཁབ་གཞན་སུས་ཀྱང་གནང་མེད་པ་ཡིན་ཀྱང་། གཉིས་ཀ་ཡིས་མང་གཙོ་ཅན་གྱི་ཀུན་སྤྱོད་ལ་ཇི་ལྟར་སྲུང་བརྩི་བྱེད་ཀྱི་ཡོད་པ་རང་རང་གིས་བསྒྲགས་ཀྱི་ཡོད་པ་ལྟར་ཀུན་སྤྱོད་དེ་སྲུང་བརྩི་དགོས་པ་གསུངས་ཡོད་པ་རེད། We cannot properly defend and protect Israel. གལ་ཏེ་འགྲུབ་ཏུ་རུང་བའི་རྒྱལ་ཁབ་གཉིས་བཟོ་རྒྱུའི་ཐབས་ལམ་དེ་ང་ཚོའི་མིག་གི་མདུན་རང་ལ་རྩ་གཏོར་བཏང་བ་ཡིན་ན། ང་ཚོས་ཨི་སི་རེལ་སྲུང་སྐྱོབ་ལེགས་པར་བྱེད་ཐུབ་ཀྱི་མ་རེད། དྲུང་ཆེ་ཁེ་རི་ཡི་གསུང་བཤད་དེ་ལ་འཕྲལ་མ་ཉིད་དུ་ཨི་སི་རེལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུས་ལན་འདེབས་ཞུས་པའི་ནང་ལ། སྐུ་ཞབས་ཁེ་རི་གི་གསུང་བཤད་དེ་ཕྱོགས་རིས་ཅན་ཞིག་ཡིན་པ་སྐྱོན་བརྗོད་ཞུས་ཡོད་པ་རེད། What he did was to spend most of his speech ཁོང་གིས་དུས་ཚོད་མང་ཆེ་བ་གང་དུ་བཏང་བ་ཞུས་པ་ཡིན་ན། ཡ་ཧུ་དཱའི་ཇིའུ་ཚོས་རང་གི་ལོ་རྒྱུས་སུ་གྲགས་པའི་རང་ཡུལ་དང་མཐའ་མེད་པའི་དུས་ཀྱི་རྒྱལ་ས་ཇུ་སི་ལེམ་དུ་གནས་ཐུབ་པ་བཟོ་རྒྱུའི་སྲིད་ཇུས་ཤིག་ལ་སྐྱོན་བརྗོད་ཁ་རྡུང་དྲག་པོ་བཏང་སྟེ། ཞི་བདེ་མེད་པ་དེ་ཨི་ཛི་རུལ་ལ་ཁ་གཡོགས་སོང་། རྒྱལ་ཁབ་གཉིས་བཟོ་རྒྱུའི་ཐབས་ཇུས་དེ་ནས་གྲོང་ཁྱེར་ཇེ་རུ་སི་ལེམ་དེ་ཨི་ཛི་རེལ་དང་མ་འོངས་པར་བསྒྲུབ་རྒྱུའི་ཕ་ལེ་སི་ཐན་གྱི་རྒྱལ་ཁབ་ཅེས་པ་གཉིས་ཀ་ཡི་རྒྱལ་ས་བཟོ་རྩིས་ཡོད་པ་རེད། འདས་པའི་རེས་གཟའ་པ་སངས་ཀྱི་ཉིན་མོར་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་ཀྱིས་གྲོས་ཆོད་ཅིག་བཞག་སྟེ། ཇེ་རུ་སི་ལེམ་གྱི་ཤར་རྒྱུད་དུ་ཨི་ཛི་རེལ་གྱི་གཞིས་ཆགས་འཛུགས་སྐྲུན་གྱི་བྱ་གཞག་ལ་སྐྱོན་བརྗོད་བྱུང་ཡོད་པ་རེད། སྲིད་བློན་ནེ་ཐན་ཡ་ཧུས་བརྗོད་གསལ་ལ། ཨི་ཛི་རེལ་དང་ཕ་ལེ་སི་ཐན་གཉིས་ཀྱི་ཕན་ཚུན་གྱི་མི་མཐུན་པའི་འཁྲུག་རྩོད་དེ་ཕན་ཚུན་ལ་ཐད་ཀར་གྲོས་མོལ་བྱས་ཏེ་ཨི་ཛི་རེལ་གྱིས་སེལ་གྱི་རེད་ཅེས་བརྗོད་འདུག། བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་འབར་མའམ་མེན་མར་གྱི་ནང་དུ་ཡུལ་པ་གྱེན་ལོག་ཁ་ཤས་ཡོད་པ་དང་། ལྕམ་ཨང་སན་སུའུ་ཀི་ཡིས་དབུ་ཁྲིད་པའི་མེན་མར་གྱི་རྒྱལ་ཡོངས་མང་གཙོ་ཚོགས་པ་རྒྱལ་ཁབ་ཀྱི་སྲིད་དབང་ལ་འཁོད་པ་ནས་བཟུང་། འཁྲུག་རྩོད་མང་དུ་ཕྱིན་ཡོད་ལུགས་ཤིག་ཁ་ཆིན་ཞེས་པའི་ཡུལ་པ་གྱེན་ལོག་གིས་བརྗོད་པ་རྒྱལ་མཚན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། འབར་མའི་བྱང་ཕྱོགས་སུ་ཡོད་པའི་ཁ་ཆིན་གྲངས་ཉུང་མི་རིགས་ཀྱི་གྱེན་ལོག་པ་དང་འབར་མའི་གཞུང་དམག་གི་དབར་དམག་འཁྲུག་བྱུང་ནས་རྒྱུན་རིང་འགྲོ་གི་ཡོད་པ་དང་། དེ་ཡང་གྱེན་ལོག་པ་ཚོས་ ལྕམ་ཨང་སན་སུ་ཅི་ཡིས་འབར་མ་རྒྱལ་ཁབ་ཀྱི་སྲིད་དབང་བཟུང་བ་ནས་བཟུང་། གྱེན་ལོག་པ་དང་གཞུང་དམངས་དབར་གྱི་གནས་སྟངས་དེ་བས་ཀྱང་ཇེ་སྡུག་ཏུ་འགྲོ་བཞིན་ཡོད་པ་དང་། ང་ཚོས་དེ་སྔ་ལྕམ་ཨང་སན་སུ་ཅི་ལ་རྒྱབ་སྐྱོར་བྱས་ནས། ཨང་སན་གྱི་སྲིད་དབང་གི་འོག་འབར་མའི་གྲངས་ཉུང་མི་རིགས་ཀྱི་གནས་སྟངས་ཡར་རྒྱས་ཡོང་རྒྱུའི་རེ་བ་ཧ་ཅང་གི་ཆེན་པོ་ཞིག་བཅངས་ཡོད་ཀྱང་། གཞུང་གི་བྱེད་སྟངས་ཀྱི་ཐོག་ནས་རེ་བ་འདི་དག་མེད་པ་ལྟ་བུ་ཞིག་ཏུ་གྱུར་ཡོད་པའི་འགྲེལ་བརྗོད་བྱེད་ཀྱི་ཡོད་འདུག་གྱེན་ལོག་པ་དང་འབར་མའི་ཐོག་གི་རྟོག་ཞིབ་པ་ཚོས། ལྕམ་ཨང་སན་སུ་ཅི་ཡིས་དབུ་ཁྲིད་པའི་འབར་མའི་རྒྱལ་ཡོངས་དམངས་གཙོ་ཚོགས་པས་འབར་མ་རྒྱལ་ཁབ་ཀྱི་སྲིད་དབང་བཟུང་བ་ནས་བཟུང་། གཞུང་དམངས་ཀྱིས་ཁ་ཆིན་གྱེན་ལོག་པའི་ཐོག་གནམ་ཐོག་ནས་འབར་མདེལ་བཅུག་ནས་གཏོར་རྒོལ་དང་། ས་ཐོག་ནས་མེ་སྒྱོགས་ཀྱི་རྒོལ་རྡུང་སྔར་བས་ཤུགས་ཆེ་རུ་བཏང་ཡོད་པའི་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། དེ་ཡང་ཁ་ཆིན་རང་བཙན་དམག་དཔུང་གི་དམག་དཔོན་ཡཱ་ཐུང་གིས། အစိုးရနန်းကပ်ခပ်ခရင်နမ်ကို အစိုးရထာရှာကောနာမတုံငါလေ འབར་མ་གཞུང་ནི་མེ་འཕེན་མཚམས་འཇོག་གི་གྲོས་མཐུན་ལག་བསྟར་བྱེད་པའི་གནས་བབ་ཡག་ཤོས་ཡོད་པ་ཞིག་རེད་ལ། གྲངས་ཉུང་མི་རིགས་ཀྱི་རེ་འདུན་གང་ཞིག་སྟོན་གྱི་ཡོད་པར་གཞུང་གིས་བསམ་ཤེས་ནན་པོའི་ཐོག་ནས་བྱ་དགོས་རྒྱུ་དེ་ནི་འབྲེལ་ཡོད་ཚང་མར་ཁེ་ཕན་ཡོད་པ་ཞིག་རེད། ཡང་འབར་མའི་ཆབ་སྲིད་དཔྱད་ཞིབ་པ་ཡན་མའོ་ཡིས། In the process of Myanmar democratization, I think the national reconciliation is very important. འབར་མའི་དམངས་གཙོའི་བརྒྱུད་རིམ་ནང་འདུམ་འགྲིག་ནི་གལ་གནད་ཤིན་ཏུ་ཆེན་པོ་ཞིག་རེད། ཡིན་ན་ཡང་འདུམ་འགྲིག་གི་བརྒྱུད་རིམ་ནང་གཞུང་གིས་གྲངས་ཉུང་མི་རིགས་ཚོས་གང་བྱེད་ཀྱི་ཡོད་པ་དང་། དམག་དཔུང་གིས་གང་བྱེད་ཀྱི་ཡོད་པའི་ཐོག་རྟོག་ཞིབ་ནན་པོ་བྱེད་དགོས་པ་ཞིག་རེད། འདིའི་གོ་དོན་དེ་ནི་གཞུང་གིས་དམག་དཔུང་དང་འབྲེལ་བ་ཡག་པོ་བཟུང་རྒྱུ་གལ་ཆེར་བཟུང་རྒྱུ་མེད་པ་ཞིག་རེད། ཁ་ཆིན་གྱེན་ལོག་པ་ཚོས་གཞུང་དམག་གིས་ང་ཚོའི་ཐོག་ས་ཁ་གཉིས་ཐོག་ནས་རྒོལ་རྡུང་གི་བྱ་སྤྱོད་ལག་བསྟར་བྱེད་པའི་ཐོག་ལྕམ་ཨང་སན་སུ་ཅི་ཡིས་འགོ་ཁྲིད་པའི་འབར་མ་གཞུང་གིས་དོ་སྣང་འདི་ཙམ་མ་བྱས་པར་གཞུང་དམག་དང་ལག་འབྲེལ་བྱེད་ཀྱི་ཡོད་པའི་སྐྱོན་བརྗོད་ཀྱང་བྱེད་ཀྱི་ཡོད་འདུག་འབར་མའི་ནང་དམངས་གཙོའི་འགྱུར་བ་བྱུང་བའི་རྗེས་ལྕམ་ཨང་སན་སུ་ཅི་ལ་འབར་མའི་གྲངས་ཉུང་མི་རིགས་དང་རྒྱལ་སྤྱིའི་སྤྱི་ཚོགས་ཁག་གིས་རེ་བ་ཧ་ཅང་གི་ཆེན་པོ་ཞིག་བཅངས་ཡོད་པ་རེད། ལྕམ་ཨང་སན་སུ་ཅི་ཡིས་འབར་མའི་ཞི་བའི་བརྒྱུད་རིམ་ནི་ཁོང་གིས་བསྒྲུབ་རྒྱུའི་ལས་དོན་གལ་གནད་ཆེ་ཤོས་དེ་ཡིན་ལུགས་གསུང་གི་ཡོད་ཀྱང་། ས་གནས་ཀྱི་མི་མང་པོ་དང་དེ་བཞིན་རྒྱལ་སྤྱིའི་སྤྱི་ཚོགས་ཁག་གི་ཆབ་སྲིད་དཔྱད་ཞིབ་པ་ཚོས་ལྕམ་ཨང་སན་སུ་ཅི་ཡིས་དབུ་ཁྲིད་པའི་འབར་མའི་རྒྱལ་ཡོངས་དམངས་གཙོ་ཚོགས་པ་སྲིད་དབང་ཐོག་སླེབས་པའི་རྗེས། འབར་མའི་ནང་གི་གྲངས་ཉུང་མི་རིགས་ཁག་ལ་འཕྲད་པའི་དཀའ་ཚེགས་སེལ་རྒྱུའི་ཞི་བའི་བརྒྱུད་རིམ་གྱི་ལས་དོན་འདི་ཙམ་བྱེད་ཐུབ་ཀྱི་མེད་པའི་ངོས་འཛིན་བྱེད་ཀྱི་ཡོད་པ་རེད། འབར་མའི་མི་འབོར་40%ཙམ་ནི་གྲངས་ཉུང་མི་རིགས་ཁག་ཡིན་པ་དང་། གྲངས་ཉུང་མི་རིགས་དེ་དག་ནས་འགའ་ཤས་ཀྱིས་ཁོང་ཚོར་འབར་མའི་ནང་རང་སྐྱོང་གི་ཁེ་དབང་རྒྱ་ཆེ་ཙམ་དགོས་རྒྱུའི་ཐད་འཐབ་འཛིང་བྱས་ནས་རྒྱུན་རིང་འགྲོ་གི་ཡོད་པ་རེད། ལྕམ་ཨང་སན་སུ་ཅི་འབར་མའི་དབུ་ཁྲིད་དུ་གྱུར་པའི་རྗེས། ཁོང་གིས་འདི་ལོ་སྤྱི་ཟླ་8པའི་ནང་ཞི་བའི་གྲོས་མོལ་སྐོང་ཚོགས་གནང་ནས། འབར་མའི་ཁ་ཆིན་གྲངས་ཉུང་མི་རིགས་ཐེ་བའི་གྲངས་ཉུང་མི་རིགས་ཆེ་ཁག་20ཡོད་པ་ནས་17ཙམ་གྱིས་གྲོས་མོལ་གྱི་ནང་མཉམ་ཞུགས་བྱས་ཡོད་པ་དང་། འབར་མའི་གྲངས་ཉུང་མི་རིགས་ཀྱི་འགོ་ཁྲིད་ཚོས་གྲངས་ཉུང་མི་རིགས་ལ་འཕྲད་པའི་དཀའ་ཚེགས་ཁག་སེལ་རྒྱུར་ཆབ་སྲིད་ཀྱི་གྲོས་མོལ་བྱེད་དགོས་པ་ལས། ཞི་བའི་གྲོས་མོལ་གྱིས་ཁོང་ཚོའི་དཀའ་ཚེགས་སེལ་རྒྱུར་ལས་དོན་འདི་ཙམ་བྱེད་ཐུབ་ཀྱི་མེད་པའི་ངོས་འཛིན་བྱེད་ཀྱི་ཡོད་པ་རེད། གསར་འགྱུར་ཕྱོགས་བསྡུས་འདི་མཇུག་སྒྲིལ་མ་ཞུས་པའི་གོང་ལ་བོད་དང་འཛམ་གླིང་གི་གཟའ་འཁོར་འདིའི་སྐབས་ཀྱི་གནས་ཚུལ་གཞན་ཁག་ཅིག་གཤམ་ལ་སྤྱན་སྒྲོན་ཞུ་གི་ཡིན། ཡུལ་ཤུལ་གྱི་ཚོང་པ་བཀྲ་ཤིས་དབང་ཕྱུག་ལགས་ལ་ཁ་བྲལ་གྱི་ཉེས་འཛུགས་འོག་རྒྱ་ནག་གིས་བཙོན་འཇུག་བྱས་ཏེ་ལོ་གཅིག་ཙམ་སོང་མཚམས་འདིར་རྒྱ་མིའི་ཁྲིམས་ཁང་གིས་གྱོད་གཞིའི་ཞིབ་འཇུག་སླད་དུ་དུས་ཚོད་རིང་བ་དགོས་པ་བརྗོད་འདུག་བྱུང་བ་འདི་འདྲ་རྒྱུན་ལྡན་མིན་པ་མ་ཚད། ཁོང་གི་གྱོད་གཞི་ཕྱི་ཟླ་9པའི་ནང་ལ་ཡུལ་ཤུལ་དུ་ཡོད་པའི་རྒྱ་མིའི་འབྲིང་རིམ་ཁྲིམས་ཁང་ཞིག་ལ་སྤྲད་ཡོད་པ་དེར་འགྱུར་ལྡོག་བཏང་ནས། གཞུང་གི་ཁྲིམས་རྩོད་པས་རྩིས་ལེན་རྒྱུའི་གནས་ཚུལ་འདུག་བཀྲ་ཤིས་དབང་ཕྱུག་ལགས་ཀྱིས་བོད་པའི་སྐད་ཡིག་དང་དེ་བཞིན་རྒྱ་ནག་གི་རྩ་ཁྲིམས་འོག་ཏུ་བོད་པ་ལ་ཡོད་པའི་ཐོབ་ཐང་ཁག་གི་རྩོད་ལེན་གྱི་ལས་འགུལ་སྤེལ་གནང་ཡོད་པ་རེད། བོད་ཀྱི་དུས་བབ་ཀྱི་གནས་ཚུལ་སྤེལ་གསལ་གཅིག་ལ། ཉེ་ལམ་རྒྱ་མིའི་ཉེན་རྟོག་ལས་བྱེད་ཀྱིས་འཛིན་བཟུང་བྱས་ཏེ། ཨ་མདོའི་རྐང་ཚ་རྫོང་གི་ཉེན་རྟོག་ལས་ཁུངས་སུ་བཀག་ཉར་བྱས་ཡོད་པ་བོད་པ་མཚན་ལ་ཚེ་མགོན་རྒྱལ་ཞུ་བར། དྲི་ཞིབ་ཀྱི་སྐབས་ལ་ཁོང་གིས་ཞལ་མ་གྲགས་པར་བཀག་སྐྱིལ་ཁང་དུ་ངག་བཅད་ངོ་རྒོལ་གནང་གི་ཡོད་པ་རེད་འདུག་ཚེས་28ཀྱི་དགོང་དྲོར་འབྲུག་བུམ་ཐང་གི་གྲོང་སྡེ་ལྕམ་མཁར་ཞེས་པའི་ཁྲོམ་ཞིག་ཏུ་མེ་ཤོར་ཏེ་ཚོང་ཁང་བརྒྱད་ཙམ་དང་ཁང་ཁྱིམ་ལ་གྱོང་གུན་བྱུང་འདུག་མི་ལ་སྲོག་སྐྱོན་གྱི་གནས་ཚུལ་མེད་པ་དང་། བོད་པ་མི་ཚང་བཞི་ཙམ་གྱི་མཁར་དངོས་ལ་གྱོང་གུན་བྱུང་ཡོད་ཚོད་འདུག་ཨུ་རུ་སུས་ཨ་རི་ལ་དྲ་ལམ་བརྒྱུད་དེ་གཏོར་རྒོལ་བྱས་པའི་ལན་ལ། གཟའ་ཕུར་བུའི་ཉིན་ཨ་རིའི་སྲིད་འཛིན་ཨོ་བྷ་མས་ཨ་རི་ནས་ཨུ་རུ་སུའི་ལས་བྱེད་35ཙམ་ཕྱིར་འབུད་སོགས་བཏང་ཡོད་པ་རེད། VOA་ཨ་རིའི་རྒྱང་སྲིང་ཁང་གི་བརྙན་འཕྲིན་དང་རླུང་འཕྲིན་སྐད་འཕྲིན་ངོ་དེབ་སོགས་བརྒྱུད་དེ་རེས་གཟའ་པ་སངས་ཀྲིག་ཅར་བོད་ལ་ཐད་ཀར་རྒྱང་སྲིང་ཞུས་པའི་ཀུན་གླེང་ལེ་ཚན་གྱི་སྔོན་འགྲོའི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ཚན་པ་སྙན་སྒྲོན་ཞུས་ཚར་བ་ཡིན། བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ལ་ཉིན་ལྟར་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་བོད་དང་འཛམ་གླིང་གི་ཉིན་རེ་ཉིན་རེའི་གནས་ཚུལ་རྣམས་རླུང་འཕྲིན་བརྒྱུད་བྱས་བོད་ལ་ཐད་ཀར་རྒྱང་སྲིང་ཞུ་གི་ཡོད་པས་ལྷན་རྒྱས་ཚོས་ཐུགས་འཇགས་ཡོད་པ་ཞུ། ང་ཚོའི་དྲ་རྒྱ་voatibetan.com་བརྒྱུད་དེ་རྣམ་པ་ཚོ་ཚང་མས་འཛམ་གླིང་གི་ས་ཕྱོགས་གང་ས་ནས་འདི་གའི་རྒྱང་སྲིང་ཁག་དུས་ཀུན་ཏུ་གསན་རྒྱུ་དང་གཟིགས་རྒྱུ་ཡོད། དེ་དང་ཆབས་ཅིག་ཕྱི་ལོ་གསར་པ་2017་གྱི་ལོ་གསར་གྱི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ། ལོ་གསར་པ་འདིའི་ནང་ལྷན་རྒྱས་རྣམ་པ་སྐུ་ཁམས་བཟང་ལ་ཐུགས་སེམས་སྤྲོ་བ་དང་། འདི་ག་ནས་གཏམ་བཟང་མང་པོ་སྙན་སྒྲོན་ཞུ་རྒྱུ་ཡོང་བའི་སྨོན་འདུན་དང་བཅས། ཕྱི་ལོ་གསར་པ་2017་གྱི་ལོ་གསར་ལ་ལྷན་རྒྱས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་གྲངས་མེད་ཞུ།